དུ་བཀྲ་ཤིས་བདེ་ལེགས། དེ་རིང་གི་སྦྱང་ཡས་ཀྱི་སློབ་ཚན་འདི་བཙན་བྱོལ་བོད་མིའི་ཤེས་ཡོན་གནས་བབ་ལབ་ཡས་དེ་ཡིན། ཨ་ནི་ལྷན་རྒྱས་ཚོ་ཡག་པོ་བྱས་ནས་གསན་རོགས་གནང་། དང་པོ་དེ་ལ་ཡ་ངས་ཁྱེད་རང་ཚོ་ལ་ཡ་སློབ་དེབ་ཤོག་ངོས་དང་པོ་དེ་འགོ་ནས་བྱས་ནས་མཇུག་བར་དུ་ཅིག་ཀློག་གི་ཡིན་རོ། ཨ་ནི་འདི་ཡི་རྗེས་ལ་ཨ་ནི་ངས་འགྲེལ་བཤད་རྒྱག་གི་ཡིན་ད། ཆོས་སྲིད་གང་ཐད་ནས་ཤེས་ཡོན་ནི་མེད་དུ་མི་རུང་བ་ཞིག་ཡིན་སྟབས། བོད་མི་རྣམས་ཐོག་མར་བཙན་བྱོལ་དུ་གྱར་སྐབས་བོད་རང་དབང་སླར་གསོས་མཚོན་པའི་ལས་དོན་སྣ་མང་ཡོད་ནའང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བྱེས་འབྱོར་བོད་ཕྲུག་རྣམས་ལ་ཐུགས་བརྩེ་བ་ཆེན་པོས་སྤྱི་ལོ་1960ཟླ་གསུམ་པ་ཚེས་3ཉིན་བོད་ཕྲུག་50ཡོད་པའི་བཙན་བྱོལ་བོད་མིའི་སློབ་གྲྭ་དང་པོ་དེ་མ་སུ་རིར་གསར་འཛུགས་བསྐྱངས། སྤྱི་ལོ་1961ལོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་ནེ་རུ་མཆོག་ལ་མཇལ་འཕྲད་ཀྱིས་བོད་པའི་སློབ་གྲྭ་ཟུར་འཛུགས་དགོས་སྐོར་འབོད་སྐུལ་ཞུས་དོན་ལྟར་ཞལ་བཞེས་གནང་། སྐབས་དེར་ཤེས་ཡོན་དང་གཞོན་སྐྱེས་ཞབས་ཞུའི་བློན་ཆེན་ལས་ཁུངས། Ministry of Education and Youth Services གི་གྲོས་ཆོད་ལྟར། ཕྱི་ལོ་1961ཟླ་བ་བདུན་པའི་ཚེས་31ཉིན་ཚོགས་པ་དེབ་སྐྱེལ་གྱིས་བོད་སློབ་འཛིན་སྐྱོང་ཚོགས་པ་ཞེས་པའི་རང་སྐྱོང་སྡེ་ཚན་ཞིག་དེབ་སྐྱེལ་གནང་། དེ་ནས་རིམ་བཞིན་སིམ་ལ་སློབ་གྲྭ་དང་རྡོར་གླིང་སློབ་གྲྭ་སོགས་གསར་འཛུགས་བྱས། བོད་སློབ་འཛིན་སྐྱོང་ཚོགས་པ་ནས་སྔོན་འཛུགས་སློབ་གྲྭ་ཁག་རྩིས་བཞེས་གནང་བ་དང་། གསར་འཛུགས་གནང་རྒྱུའི་ཐུགས་འགན་ཡང་བཞེས། དེའི་སྐབས་ཛ་དྲག་དགོས་གལ་ཆེ་བའི་སློབ་དེབ་རྩོམ་འབྲི་ཚོགས་ཆུང་བསྐོ་གཞག་གནང་ཞིང་། པར་སྐྲུན་བྱེད་མཁན་ཡང་ཤེས་རིག་པར་ཁང་གསར་འཛུགས་ཞུས། དེ་བཞིན་དགེ་རྒན་ཚད་ལྡན་ཡོང་ཐབས་སུ་དགེ་རྒན་འོས་སྦྱོང་བཙུགས། སྤྱི་ལོ་1967ནས་བཙན་བྱོལ་དུ་གསར་དུ་སྐྱེས་པའི་ཕྲུ་གུ་དེ་དག་བོད་པའི་སློབ་གྲྭ་ཁག་ཏུ་སློབ་འཇུག་ཡོང་བའི་རེ་སྐུལ་ཞུས། ཧོ་ཡ། ད་འདུག་བྱས་ནས་ངེད་ཀྱི་ཤོག་ངོས་དང་པོ་དེ་ངས་ཀློག་ཚར་ཡོད་རེད་བ། ད་ཕལ་ཆེར་སོ་སོ་གལ་སྲིད་ཀློག་སྟངས་ཡག་པོ་ཤེས་ཀྱི་ཡོད་ན། དཔྱད་མཚམས་ཡག་པོ་བཞག་གི་ཡོད་ན་ད་ག་རང་ནས་དོན་དག་ཕྱེད་ཀ་ཅིག་རྙེད་འགྲོ་གི་རེད་བ། གོ་བ་རྙེད་ཀྱི་རེད། ད་འདི་མར་མདོར་བསྡུས་ཅིག་མར་འགྲེལ་བཤད་རྒྱག་ན་ག་ལབ་དགོས་རེད་ལབ་ན་རེད་བ། ད་ང་ཚོ་ཆོས་ཀྱི་ཐོག་ནས་བཤད་ནའི་རེད། སྲིད་ཀྱི་ཐོག་ནས་བཤད་ནའི་རེད་ཟེར་བ། ཤེས་ཡོན་འདི་ང་ཚོ་གི་ད་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། ཚང་མ་ནང་ལོགས་ནས་གལ་ཆེན་ནང་ལོགས་ནས་དོན་ཆེན་ལབ་ཀྱི་རེད་བ། འོ་འདི་ཆགས་བསྡད་ཡོད་རེད་ཟེར་བ། ད་བོད་མི་འདི་ཚོ་ཐོག་མ་ང་ཚོ་བོད་པ་མི་འདི་ཚོ་ཐོག་མ་བཙན་བྱོལ་ནང་སླེབས་པའི་སྐབས་སུ་ཨ་ནི་ང་རང་ཚོ་རང་བཙན་འདི་རག་ཡས་ཀྱི་ཆེད་དུ་ད་ལས་ཀ་མང་པོ་སྤེལ་ཡོད་རེད་ད་ར། ལས་ཀ་མང་པོ་ཡོད་རེད་དེ། ཡིན་ན་ཡང་འདི་གི་ནང་ལོགས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ར། ༧གོང་ས་མཆོག་གིས་ད་བོད་ནས་ཡོང་མཁན་གྱི་བོད་ཕྲུག་དེ་ཚོ་ལ་ཡ་ཨ་ནི་ད་བསམ་བློ་དགོངས་པ་རྒྱ་ཆེན་པོ་ཅིག་བཞེས་བྱས་ཨ་ནི་1960ཟླ་བ་གསུམ་པའི་ཚེས་3གྱི་ཉིན་ལ་ཡ་ཨ་ནི་སྤུ་གུ་སློབ་གྲྭ་གཅིག་ནང་ལོགས་ལ་ཡ་སྤུ་གུ་50ཡོད་མཁན་གྱི་སློབ་གྲྭ་དང་པོ་དེ་བཙུགས་རེད་ཟེར་བ། ག་བ་ལ་བཙུགས་ལབ་ན་མ་སུ་རི་ལ་བཙུགས་རེད། མཁྱེན་སོང་བ། འདིའི་རྗེས་ལ་ཡ་སྤྱི་ལོ་1961ལོ་ལ་ཡ་ག་ཅི་ལབ་ན་ཨ་ནི་༧གོང་ས་མཆོག་གིས་རྒྱ་གར་གྱི་སྲིད་བློན་ནེ་རུ་ཡོད་རེད་བ། ཇ་ཝ་ཧར་ལཱལ་ནེ་རུ་མཉམ་དུ་ཨ་ནི་ཐུག་འཕྲད་བྱས་རེད་ཟེར། མཇལ་འཕྲད་བྱས་རེད། ཨ་ནི་དེ་དུས་སྐབས་སུ་ཨ་ནི་ཁོ་རང་གིས་གང་གསུངས་རེད་ལབ་ན། བོད་སྤུ་གུ་ཆེད་དུ་བོད་པའི་སློབ་གྲྭ་ཟུར་དུ་དགོས་ཀྱི་འདུག་ལབ་ནས་རེ་བ་ཞུས་པ་ནང་བཞིན་གྱི་ཨ་ནི་ནེ་རུ་མཆོག་གིས་ཞལ་བཞེས་ཐོབ་པ་རེད་ལབ་ན་ད་འགྲིག་གི་རེད་ལབ་ཡོད་རེད་བ། འོ་འདི་ལ་རེད་ཟེར་བ། དུས་ཚོད་འདི་གི་སྐབས་སུ་ཨ་ནི་ཚོགས་པ་ཅིག་ཡོད་ས་རེད་བ། ཚོགས་པ་དེ་མིང་ལ་ག་ལབ་ན་ཤེས་ཡོན་དང་གཞོན་སྐྱེས་ཞབས་ཞུའི་བློན་ཆེན་འདུག་བ། Ministry of Education and Youth Service ལབ་ཡོད་འདུག་བ། འདི་གི་ནང་ལོགས་ལ་གྲོས་ཆོད་ལྟར་ལབ་ན་འདི་གི་ནང་ལོགས་ལ་ཡ་ད་སྒྲིག་ཁྲིམས་འགྲོ་སྟངས་ཡོད་རེད་བ། དེ་གཞི་བཟུང་གིས་ཨ་ནི་ད་སློབ་གྲྭ་ཅིག་བཙུགས་ཡས་ཆེད་དུ་སློབ་གྲྭ་ཁོ་རང་ལ་ཡ་ད་སློབ་གྲྭ་དེ་ཚད་ལྡན་ཡིན་པ་ཅིག་གཞུང་གིས་ངོས་ལེན་ཡོད་པ་ཅིག་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་ག་ལ་ཨ་ནི་1961ཟླ་བ་བདུན་པའི་ཚེས་31གི་ཉིན་ལ་ཡ་ཨ་ནི་ད་འདི་སློབ་གྲྭ་འདི་ཚད་ལྡན་རེད། ཁུངས་ལྡན་རེད་ལབ་ཡོད་རེད་བ། ཨ་ནི་ལུགས་དང་མཐུན་པ་རེད། ཁྲིམས་དང་མཐུན་པ་རེད་ལབ་ནས་ཁོང་ཚོ་གིས་དུས་ཚོད་འདི་གི་སྐབས་སུ་དེབ་སྐྱེལ་བྱས་རེད་ཟེར་བ། ད་འདི་སློབ་གྲྭ་ཏག་ཏག་རེད། ཡང་དག་པ་རེད་ལབ་ཡོད་རེད་བ། འོ་འདི། ད་འདུག་བྱས་ནས་ཨ་ནི་ད་ག་ལབ་དགོས་རེད། ཤེས་ཡོན་དང་གཞོན་སྐྱེས་ཞབས་ཞུའི་བློན་ཆེན་གྱི་ལས་ཁུངས་ཡོད་རེད་བ། འདི་གི་སྒྲིག་ཁྲིམས་གཞིར་བཟུང་གིས་ཨ་ནི་ད་ང་ཚོའི་མཐའ་མ་དེ་ལ་གཅིག་སྟོང་ད་ལྟ་ལ་ཡིན་པ་961ཟླ་བ་བདུན་པའི་ཚེས་31ལ་ཨ་ནི་བོད་པ་རང་གི་འོག་ལ་ཡོད་རྒྱུ་བོད་སློབ་འཛིན་ཚོགས་ལབ་ཡོད་ད། བོད་སློབ་འཛིན་སྐྱོང་ཚོགས་པ་ལབ་ཡས་དེ་ཨ་ནི་དངོས་སུ་བཙུགས་ཐུབ་ཡོད་རེད་ཟེར། ད་དེབ་སྐྱེལ་ལབ་ན་ད་གཞུང་གི་ཐོག་ནས་ར་འགྲོ་སྟངས་འགྲོ་ལུགས་ཚང་མ་ཚང་བའི་ཐོག་ནས་བྱེད་ཐུབ་ཡོད་རེད། འདི་གི་རྗེས་ལ་ག་ལེ་ག་ལེ་བྱས་ནས་ནི་རིམ་བཞིན་སིམ་ལ་ལ་སློབ་གྲྭ་བྱས། རྡོར་གླིང་སློབ་གྲྭ་བྱས། འོ་འདི་འདྲའི་གསར་པ་རྒྱག་ཡ་འགོ་བཙུགས་རེད་ར། ཨ་ནི་བོད་སློབ་འཛིན་སྐྱོང་ཚོགས་པ་ནས་སྔོན་འཛུགས་སློབ་གྲྭ་ཁག་ད་དངོས་ནས་ཨ་ནི་སློབ་གྲྭ་བཙུགས་བཞག་རྒྱུ་འདི་འདྲ་ཁོང་ཚོ་གིས་ཚུར་རྩིས་བཞེས་ར། རྩིས་ལེན་མཁན་གྱི་ཨ་ནི་འདི་སྐད་ཆ་འདི་འདྲ་བྱུང་ར། ཨ་ནི་མཉམ་དུ་གསར་པ་དེ་འདྲ་བཙུགས་ཡ་གི་ཅིག་འགན་དེ་འདྲ་བཞེས་ཡོད་རེད། འགན་དེ་འདྲ་ལེན་ཡོད་རེད་ཟེར་བ། ཨ་ནི་དུས་ཚོད་འདི་གི་སྐབས་སུ་ཟེར་དེའི་སྐབས་ཛ་དྲག་དགོས་གལ་ཆེ་བའི་སློབ་དེབ། ད་སློབ་གྲྭ་བཙུགས་ཚར་ཡོད་ཅེས་སློབ་གྲྭ་ནང་ལོགས་ལ་ག་རེ་དགོས་རེད། སྦྱོང་ཡ་གི་ཆེད་དུ་སློབ་དེབ་དགོས་རེད་བ། ཨ་ནི་སློབ་དེབ་དེ་འདྲ་སྟོན་ཡ་གི་ཆེད་དུ་འགྲེམས་སྤེལ་བྱེད་ཡ་ཆེད་དུ་རེད་བ། གཞན་པའི་ལབ་ན་ཨིན་ཇི་ནང་པི་རིན་ཊི་ཨའུཊ་ལབ་ཡོད་ར། དེ་ཚོ་བཏོན་ཡས་ཀྱི་ཆེད་དུ་ཨ་ནི་རྩོམ་སྒྲིག་ཚོགས་ཆུང་ལབ་ཡས་ཅིག་ཁོང་ཚོས་ཀྱི་གསར་པ་ཅིག་བསྐོ་བཞག་གནང་རེད། ད་རྩོམ་སྒྲིག་ཚོགས་ཆུང་བསྐོ་བཞག་གནང་ཚར་བའི་རྗེས་ལ་ཨ་ནི་གནང་བ་ནང་བཞིན་གྱི་ད་དེ་ཚོ་མར་པར་སྐྲུན་བྱས་ཡོད་རེད་བ། པར་སྐྲུན་བྱེད་མཁན་དེ་ག་རེ་ལབ་ན་ཨ་ནི་ཤེས་རིག་པར་ཁང་ལབ་ཡས་ཡོད་རེད་བ། འོ་འདི་གསར་པ་བཙུགས་པ་རེད་ཟེར་བ། ཨ་ནི་འདི་གི་རྗེས་ལ་ད་སློབ་དེབ་ཡོད་རེད། སློབ་གྲྭ་ཡོད་རེད། སློབ་ཕྲུག་ཚང་མ་ཡོད་ཚར་རྗེས་ལ་ད་འདི་ནང་ལ་བསླབ་མཁན་དགེ་རྒན་ཅིག་དགོས་ཀྱི་རེད་བ། ཨ་ནི་དགེ་རྒན་དེ་ཚད་དང་ལྡན་པ་ཡོང་ཡ་ཆེད་དུ་གང་བྱུང་མང་བྱུང་མ་ཡིན་པ་རེད་བ། བསླབ་ཐུབ་མཁན་ཅིག་དེ་ལ་ཡ་ཤེས་ཚད་ལྡན་པ་ཅིག་དེ་འདྲ་ཡོང་ཡ་གི་ཆེད་དུ་ཨ་ནི་དགེ་རྒན་འོས་སྦྱོང་དེ་བཙུགས་ཡོད་རེད་བོད་གཞུང་གི་རེད་བ། ཨ་ནི་སྤྱི་ལོ་1967གྱི་ནང་ལོགས་ནས་ཨ་ནི་བཙན་བྱོལ་གྱི་ནང་ལོགས་ལ་ཡ་སྤུ་གུ་སུ་རོགས་ཅིག་སྐྱེས་པ་ཡིན་ན་ར། བོད་ཕྲུག་བོད་པ་སྤུ་གུ་སུ་རོགས་ཅིག་སྐྱེས་པ་ན་ཚང་མ་བོད་པ་སློབ་གྲྭ་རང་ལ་བཏང་རོགས་གྱིས་ལབ་ནས་ཨ་ནི་རེ་བ་དེ་འདྲས་བྱས་ཡོད་རེད།